ཨ་ནི་ཆོས་ལྡན་དངོས་ཐོབ་ཀྱི་བླ་མ་ལ་འདུད། བཀའ་དྲིན་ཡང་དག་དྲན། རེད་བ། རེད་བ། འོ་འདུག་ཟེར་ན། ཨ་ནི་སོ་སོའི་ངོས་ནས་ད། ད་གང་ལྟར་སྟོན་པ་སངས་རྒྱས་ཀྱིས་གསུངས་པའི་ཆོས་ཤིག་ཡིན་ཕྱིན་ཆད་ལ། ས་དགེ་བཀའ་རྙིང་ཁྱད་པར་ཡོད་པ་མ་རེད། ག་རེ་ཡིན་ན་ཁྱེད་རང་སྐབས་སུ་ག་རེ་བབས་པ་ཅིག་དང་། གདུལ་བྱ་ལ་ག་རེ་ཕན་ཆེ་བ་ཅིག་ཡོད་ན། དེའི་ཐོག་ལ་ཕར་ཞུ་བྱེད་ཀྱི་ཡིན་ན་དེ་ལ་དམིགས་བསལ་ངས་ཉེས་པ་དང་ཆད་པ་གང་ཡང་མེད། དེ་ཚོ་འདུག་བྱས། ཨ་ནི་གཙོ་བོ་སོ་སོའི་དེ་ཐོག་མའི་དེ་ཅིག་ག་རེ་ཟེར་ད། བཀའ་དྲིན་དང་ཁྱད་མེད་པའི་ཟབ་པ་དང་རྒྱ་ཆེ་བ། བྱིན་རླབས་ཆེ་བ། ཕན་ཐོགས་ཆེ་བ་དེ་ག་ནས་འབྱུང་བ་ཚོ་དེ་ཚོ་མ་བསྙེལ་བ་བྱེད་དགོས་ཡ་དེ་ད་སུ་ཡིན་ནའི་ཕལ་རིན་སུ་འདྲ་ཞིག་ཡིན་ནའི་བསམ་བློ་གཏོང་དགོས་ཡ་ཞིག་རེད། འོ་དེ་གཟབ་གཟབ་རེད་བ། འོ་འདུག་ཟེར་ན། ཨ་ནི་ད། སྤྱི་སྒོས་ཀྱི་བསྟན་པ་དང་འགྲོ་བའི་དོན་འདྲ་བོ་དེ་འདྲའི་ལ་ཕར་ཕན་ཐོགས་ཡོད་ཡ་གི་ཆེད་དུ་དེ་ནི་ཤར་ལྷོ་ནུབ་བྱང་འདྲ་བོ་དེ་འདྲའི་ད་གོམ་བགྲོད་འདྲ་བོ་བྱེད་ཡ་ཡིན་ན་ནི། ཆོས་སྐྱོང་སྲུང་མའི་ཡ་འཕྲིན་ལས་ཡོང་གི་རེད་པ། དེ་ཙམ་གྱི་གོ་སྐབས་ཡོང་ཡ་ཡོད་མ་རེད། དེ་མིན་ཡང་ཅིག་ད་འགྲོ་འགྲོ་མང་པོ་ཞིག་བྱེད་དགོས་ཡ་དེ་ད་དེ་ཙམ་གྱི་དགོས་མེད་འདྲ་ཅིག་རེད་བསམ་པ་ཅིག་དེ་འདྲ་འདུག་དེ་ཡིན་ནའི་སོ་སོ་ཁྱེད་རང་ཚོ་ནང་མི་ཚང་མ་བློ་དང་མཐུན་པ་འདྲ་ཅིག་ཕར་ཕན་ཐོགས་ཡོད་མཁན་ཅིག་ཡིན་ན་ཨེ་ཞེས་པའི་བསམ་བློ་དང་རེ་བ་ཐུགས་ཆེ་ཆེ་གཙོ་ཆེ་ཤོས་དེ་ནི་བས། སྟོན་པ་ཐུབ་པའི་དབང་གི་བཀའ་དྲིན། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཡབ་སྲས་རང་གི་དྲིན་ཅན་རྩ་བའི་བླ་མའི་བར་གྱི་བཀའ་དྲིན་དེ་ཡིན་པ་ཡག་པོ་དྲན་རེད་བ། དེ་ནས་སོ་སོའི་སྐབས་བབ་ཀྱི་ད་ཉམས་ལེན་གནང་ཡས་ཚུལ་ཐོག་ལ་ཡིན་ན་ཅིག་ག་རེ་ཡིན་ན་པ། ལུང་ཚད་ལྡན་འདྲ་བོ་བརྒྱུད་པ་ཚད་ལྡན་འདྲ་བོ་པ། དེའི་ཐོག་ལ་སོ་སོའི་ཡིན་ནའི་པའི་ལས་རིམ་དང་བསྙེན་པ། ཉམས་ལེན་མཐོང་བ་བརྒྱུད་པའི་ཕྱག་ལེན་ལ་བྱ་བ་ཚད་ལྡན་ཞིག་གི་ཐོག་ནས་གཞན་ཕན་རོགས་ག་རེ་གནང་གི་ཡིན་ན་ཅིག་གནང་བཞག་གི་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་རེད་བ། འོ་དེ་རེད་ཅིག་རེད་ཤག་ཨ་ནི་ད་ཅིག་སྤྲུལ་སྐུ་ཚོ་ལ་ཡང་ཕར་ག་རེ་ཟེར་བ་ད། མིང་དང་དོན་མཚུངས་པ་འདྲ་བ། མཚན་དང་དོན་མཚུངས་པ་འདྲ་བ། ག་ཡིན་ན་པའི་ཉམས་བཞེས་རེད། ཨ་ནི་གཞན་ཡང་པའི་དུས་རྒྱུན་གྱི་སྤྱོད་ལམ་རེད། གང་ཅིའི་ཐོག་ལ་ཕར་གཟབ་གཟབ་རེ་དགོས་ཡ་དེ་ཁྱེད་རང་ཚོ་བཀའ་སློབ་ཡག་པོ་ཞིག་གནང་གི་ཡིན་ན་འདི་ནས་ཕ་གི་གང་ཐུབ་ཅི་ཐུབ་ཀྱི་ཕར་སྨོན་ལམ་དང་གྲོགས་ཞུ་ཡ་ཐུགས་རྗེ་ཆེ་རེད་བ། དེ་འདྲ་ཞིག་ཐུགས་རྗེ་ཆེ་ནི་སྨོན་ལམ་ཞུ་ཡ། གསུམ། བླ་མ་ཆོས་སྲུང་། ཆོས་སྲུང་དང་བཅས་པར། ཆོས་སྲུང་དང་བཅས་པར། མ་བཅོས་སྙིང་ནས། སྙིང་ནས། གསོལ་བ་འདེབས་ནུས་ན། ནུས་ན། དེ་ཙམ་ཉེས་སྐྱོན་མ་མཆིས། མ་མཆིས། རང་སར་ཞོག་རང་སར་ཞོག་མཐའ་དོན་དེ་ཡང་། མཐའ་དོན་དེ་ཡང་། བདེ་གཤེགས་འབྲིང་ཙམ་ལ། བདེ་གཤེགས་འབྲིང་ཙམ་ལ། རིམ་པས་བབས་ལྟ་ཆོག་ཅིང་། བབས་ལྟ་ཆོག་ཅིང་། སྐྱབས་འཛིན་ཡོང་ཡ། ཨ་ནི། མི་བདེ་བ་ལས་བྲོས་འགྲོ་ས་ཞིག་ནི་བྲོས་ཐར་ས་ཞིག་ནི་མེད་པ་རེད་བ། རེད་རེད་རེད། དེ་ཡིན་ནའི། རྣམ་པ་ག་ཟེར་ད། རང་གིས་རང་གི་སེམས་འདི་ཕར་བཅོས་ནས་གུ་གང་ཡངས་འགྲོ་གི་དང་འཕྲོད་བསྟེན་གང་ཚང་རིགས་ཀྱི་ཐོག་ནས་ཕར་བསམ་བློ་ཞིག་བཏང་བྱེད་ཀྱི་ཡིན་ན་སྐྱོན་ཆ་རེ་ཡོད་ཀྱི་མ་རེད། ཧ་གོ་སོང་ང་། མི་ཚ་ཅིག་ནི་པའི་ལམ་སང་ཅིག་སྤྱི་བཏང་གོ་ག་རེ་ཡིན་ན་ཅིག་དང་པོ་ཐོས་པ་བྱེད། དེ་ནས་པའི་བར་དུ་དེ་ནི་པའི་བསམ་བྱུང་གི་རིག་པས་དཔྱད་བརྡར་ལས་པ་བྱེད། ཨ་ནི་ཐ་མ་ཅིག་འཕགས་པའི་དེ་ནི་གནས་སམ་དབེན་པའི་རི་ཁྲོད་ལྟ་བུ་དེ་ནི་སྒོམ་དང་དེ་ནི་པའི་ཉམས་ལེན་བྱ་བྲལ་ཟེར་གྱི་དེ་དེ་དུས་རེད་དེ་ད་ལྟ་ཏོག་ཙམ་མི་དགོས་པར་ཅིག་རེད་བ། སྤྱི་བཏང་ནས་ཆོས་མ་བྱེད་ཟེར་ཅིག་ནི། དེ་ནི་པའི་བཤད་པ་དེ་མ་འོས་པའི་བཟོ་འདྲ་ཅིག་རེད་དེ། དེ་ཡིན་ནའི་ཁྱེད་རང་ཚོ་སྐབས་སུ་བབ་མ་བབ་ཀྱི་དྲི་བ་བྱས་པ་ཡིན་ཙང་ཏོག་ཙམ་སྐབས་སུ་མ་བབ་བཟོ་འདྲ་ཅིག་རེད། དེ་ལ་སེམས་སྐྱིད་པོ་ཞིག་བག་ཕེབས་པོ་ཞིག་ཁ་འདོན་ཡག་པོ་ཞིག་ཧ་གོ་སོང་ང་། ཨ་ནི་ག་དུས་ཡིན་ན་ད་སྐྱ་སེར་ཕོ་མོ་སུ་འདྲ་ཅིག་ཡིན་ནའི་པའི་ང་རང་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་གལ་ཆེ་ཤོས་རེད། ཧ་གོ་སོང་ང་། བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་པ། ཚུལ་བཞིན་དུ་བྱུང་ན་ག་རེ་བྱས་ན་ཁོ་ཁེ་བཟང་ཅིག་ཐོབ་མཁན་ཞིག་རེད། གནས་སྐབས་ཕམ་དུ་གྱུར་ན་མཐའ་མ་རྒྱལ་ཁ་ཐོབ་མཁན་ཞིག་རེད། བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་ཚུལ་བཞིན་དུ་མ་བྱུང་ན་འཕྲལ་སེལ་དེ་ནི་དགྲ་ཆགས་པོ་རེ་ཅིག་ཡོད་དུ་གྱུར་ནས་ནམ་ཞིག་ཆོས་དང་སྲིད་ཚེ་ནོར་ལོངས་སྤྱོད་སྙན་གྲགས་གང་ཅིའི་ཐོག་ལ་ཕར་ལྟ་སོ་མེད་པ་རེ་ཆགས་འགྲོ་གི། དེ་འདྲ་ཡིན་དུས་དེ་ཚོ་ཁྱེད་རང་ཚོ་ཚང་མ་ཐམས་ཅད་སེམས་ལ་ཞོག་ཡས་གནད་འགག་ཆེན་པོ་ཅིག་ཡ་འདི་བྱ་ཞོག་ཡ། གཅིག་གིས་དཔེ་བལྟས་ནས་ཨ་ནི་གཅིག་གིས་དེ་འདྲའི་བཟོ་རེད་པ། མུ་མཐུད་ནས་བྱེད་ཀྱིན་བསྡད་ན་དགེ་མཚན་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་དུས་ག་དེ་ཚོ་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་ཡ་དེ་ནི་རང་གི་དེ་ནི་བས་ཐོག་མ་ཉིད་ནས་བས་གཞན་གྱི་ལད་མོ་འདྲ་བོ་འདྲ་ཆགས་ཆགས་འདྲ་བོ་དེ་འདྲས་མ་ཡིན་པ། སྙིང་ཐག་པ་ནས་བླ་མ་འདི་འདྲས་ཤིག་བསྟེན་ནས་ངས་འདིའི་དྲུང་ཆོས་འདི་འདྲས་ཤིག་ཞུས་ནས་ཉམས་ལེན་འདི་འདྲས་ཤིག་བྱེད་ཀྱི་ཡིན་ན་ཡག་པོ་ཡོང་བ་འདུག་བསམ་པའི་དེ་འདྲས་ཀྱི་རིགས་ཀྱི་དེ་ནི་ཆོས་ཞུས་བཞག་པའི་བླ་མ་ཅིག་ཡོད་ན། ཨོ་དེ་དེ་ནི་བས་ག་དུས་ཡིན་ན་བ། རང་དེ་ནི་བས་སྐྱིད་སྡུག་ལེགས་ཉེས་ཅི་འདྲ་ཅིག་ཡོང་གི་འདུག་ན་བས་བླ་མ་དེ་བས་ངས་བཀའ་དྲིན་ཆེན་པོ་ཡིན་བསམ་པ་དེ་ག་དུས་ཡིན་ན་བློས་མ་བཏང་བ་འདྲ་བས་ད་སྲོག་དང་བསྡོས་ཏེ་བ་བླ་མའི་བཀའ་དྲིན་དྲན་དགོས་ཡ་དེ། ཨོ་ད་བཤེས་གཉེན་བསྟེན་ཚུལ་གཅིག་ཐུགས་སུ་རེད་བ། ཐུགས་རྗེ་ཆེ། ཨ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སོ་སོ་བའི་དད་པ་དང་མོས་པ་ཡིད་ཆེས་འབྲེལ་བ་ཡོད་ན། ཨོ་ཁོ་ག་རེ་ཡིན་ན་སོ་སོས་དེ་སྔ་ནས་ཀྱི་དབང་ལུང་མན་ངག་ལ་སོགས་པ་དེ་འདྲས་ཞུས་ཡོད་ན། རྒྱུན་དུ་གཟུངས་ལ་སོགས་པ་དེ་འདྲས་བཟླ་གི་ཡོད་ན་ཁོ་འབྲེལ་བ་ཡོད་པ་རེད་དེ། འབྲེལ་བ་མི་འདུག་ཟེར་ཕར་ཞོག་ས་ཡོད་པ་མ་རེད་བ། དེ་འདྲས་ཡིན་དུས་འབྲེལ་བ་ཡོད་པ་ཡིན་དུས་ག་ལ་ད་ག་རང་ལ་ཕར་གསོལ་བ་རྩེ་གཅིག་ཏུ་བཏབ་ནས། འོ་དེ་ནི་བས་བླ་མའི་དེ་ནི་བས་ཀྱི་དབང་ལུང་མན་ངག་དེ་ནི་བས་རྒྱུན་གྱི་ཉམས་ལེན་བྱེད་ཕྱོགས་ལ་སོགས་པ་དེ་ཚོ་བས་ཚུལ་དང་མཐུན་པ་ཅིག་གི་ཐོག་ནས་ཨ་ནི་སོ་སོས་བས་གསོལ་བ་རྩེ་གཅིག་ཏུ་བཏབ་ཀྱི་ཡིན་ན། མི་ཚ་ཆོས་སྒྲུབ་པ་ལ་ཡང་མི་ཚ་བར་ཆད་ཡོང་ཡ་ཟེར་མི་འདུག་ལ། ཨ་ནི་སྒྲུབ་མཐུན་རྐྱེན་སོ་སོ་ལ་ཡིན་ནའི་དེ་ཙམ་གྱི་དབང་ཆེ་བ་ཅིག་ཡོང་གི་ཧ་གོ་སོང་། དེ་ཡིན་དུས་ག་དེ་ཚོ་ད། དེ་ཡང་འདུས་པ་སྒྲ་འཛིན་དང་བླུགས་ཡོད་ན་ནི་དེ་ནས་ཕར་བསྒྱུར་རེད་བ། དེ་མི་འདུག་ན་ཁྱེད་རང་འདི་ནི་ག་ཚོད་གོ་བ་ཚོ་ཕར་བཤད་ཤེས་ན་འགྲིག་གི། ཅེས་འདི་འདྲའི་འདི་འདྲའི་ད་ལན་སྤྲོད་ཚོད་སུ་ཡོད་པ་རེད། མི་སེམས་ཤིག་ཡང་མི་རུང་ཞེས་གསུངས་འདུག་ཨ་ནི་ཕར་དེ་འདྲའི་རེད་ད། ཨ་ནི་ད་འདི་ཁག་པོ་རེད་ཀྱ། ཨ་ནི་ཡ་ཨ་ནི། ཡ། ད་གཙོ་ཆེ་ཤོས་བོད་སྐད། ལུས་ཀྱི་དེ་ནི་བས་ཟས་སྤྱོད་ཀྱི་འཕྲོད་བསྟེན་ཡང་གལ་ཆེན་པོ་རེད་ལ། གལ་ཆེ་ཤོས་ཤིག་ཡིན་ཏེ་སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད། སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ག་དེ་ཚོ་བས་ལུས་སེམས་གཉིས་ཆ་ཡང་བས་འཕྲོད་བསྟེན་བྱ་ཕྱོགས་དེ་ཚོ་བས་མ་ནོར་བ་བྱེད་ཀྱི་ཡིན་ན། དེ་ཙམ་གྱི་མི་ཚེ་ཅིག་སྐྱོན་ཡོད་པ་ཟེར་མི་འདུག་དེ་ཡིན་ནའི་གོ་ཅིག་ག་དེ་ཁམས་མི་བདེ་བ་རེ་ཅིག་ཡོད་ན་གོ་ནད་པ་ཟེར་གྱི་འདི་བསྟེན་ས་སྨན་པ་ཡིན་ཙང་། ཨོ་དེ་ཚོ་བས་ཡག་པོ་རེ་བྱས་ཤེས་ཀྱི་ཡིན་ན་སྐྱོན་ཆ་ཡོད་ཀྱི་མ་རེད། འོ་ནི་དེ་སེམས་ཤེས་ད། ཡ་ཡ་འོ་ནི་འོ་མ་ཡ་ཡ་འོ་ནི། ད་འདི་འདྲ་བྱེད་དགོས་པ་རེད་བསམ་རེད་བ། ཡ་ཡ་ཡ་དེ་ཞིག་གི་ཡ། ཡ་ཨ་ནི་སྐུ་རྟེན་འདུག་ཤ། ད་འདི་ཁག་དང་ཅི་ཟ་ཡ་མ་རེད། ཧ་གོ་སོང་ང་། དེ་འདྲ་ཡིན་དུས་འདི་དཔེ་རྩ་ཆེན་པོ་ཡིན་བསམ་པ་འདུག་ འདི་བྱིན་རླབས་ཆེན་པོ་ཡིན་བསམ་པ་འདྲ། ནག་ལ་བྱུགས་ན་སྨན་ཡིན་བསམ་པ་འདྲ། གནོད་པ་བྱུང་ན་ཕར་བཟློག་ཐུབ་པའི་དུག་རྫས་ཁྱད་པར་ཅན་ཅིག་ཡིན་བསམ་པ་འདྲ། རྒྱུན་དུ་སེམས་མི་བདེ་བ་བྱུང་ན་བག་ཕེབས་ཀྱི་དེ་ནི་པའི་དངོས་གནས་གྲོགས་བཟང་པོ་ཅིག་ཡིན་བསམ་པ་འདྲ། འོ་དེ་འདྲ་ཞིག་སེམས་ལ་བཞག་ནས་ཉར་ཚགས་བྱེད་ཀྱི་ཡིན་ན་ཡག་པོ་ཡོད། ཧ་གོ་སོང་ང་། འོ་དེ་འདྲའི་སེམས་བཞག་འོ་དེ་འདྲའི་སེམས་བཞག་འོ་དེ་ཚོ་ཕར་ཡག་པོ་འགྱུར། ཡ། ཕྱོགས་བཅུའི་དུས་གསུམ་ན་ཡོད་པའི་རྗེ་བཙུན་སོགས་གཉིས་པ་བརྗོད་པ་དང་། བླ་མ་ཡེ་ཤེས་པའི་ཆོས་ཀྱི་དོན་གྲུབ་ཆོས་ཀྱི་འོད་སྟོང་ཟླ་བའི་རིན་ཆེན་རྩ་བའི་རིན་ཆེན་རྩ་བའི་རིན་ཆེན། ལུས་ཀྱི་ནང་དུ་སེམས་ཀྱི་གདུང་བ་ཆགས་པ་མྱོང་བ་མི་ནུས་ཆོས་ཐམས་ཅད་ལ་སྐྱབས་པ་དང་སྤོབས་པ་དེ་ཉིད་ཚིག་དང་ཚུལ་ནི་བར་ནི་མདོར་ན་ནི་ཚོགས་ཆེ་བ་མི་ཟླ་བའི་རྒྱུ་བ་ནི་ཁོང་རྣམས་ཀྱི་ཉེས་པ་ཞེས་སོགས་སུ་ཆོས་དང་རྡོ་རྗེ་འཇིགས་མི་ཀུན་ཏུ་ཆོས་རང་གི་གདུང་བ་ཡིན་ལ། གཉིས་མེད་རོ་གཅིག་ཏུ་གྱུར་ཏོ། གཉིས་མེད་ཀུན་ནས་མེད་པ་དོན་དག་འོང་དག་འོང་དག་མེད་དུ་འཇུག་པ་འོང་དེ་ཆོས་དང་འཛིན་ཡོད་པ་ཅན་བས་ད་ར་ཡང་ཡང་བས་ད་ར་ཡང་བས་ད་ར་ཡང་སྐྱེ་བ་སེམས་ནི་ཇི་མ་ཇི་བཞིན་འགྲོ་བ་དེ་དུས་ལ་སྲིད་ཀྱང་གནོད་པ་མ་ཡིན་བས་ད་ར་ཡང་བས་ད་ར་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ནས་སྐྱེ་ཡོད་སྐྱེ་བ་ཉམས་པ་མེད་པ་ཡོད་གོང་ནས་གོང་དུ་འཕེལ་བར་ཤོག་ད་གཞན་དང་མི་འདྲ་བའི་དེ་རིང་པའི་ལུས་ཀྱི་རྣམ་པ་འདྲ་བོ་དེ་ཕར་ཡ་ང་བོ་འདྲ་ཞིག་ཡིན་ཙང་ངས་ཡང་ཕར་སེམས་གསོའི་ཚུལ་འདྲ་ཞིག་ཡིན་གོ་ཁོ་ཁོ་ལ་སེམས་བཞག་ཡ། དེ་ནས། འོ་ནི། འོ་ནི། ཡ། ཡ། ཨ་ནི། ཡ། འོ་ནི། ཨ་ནི། ཡ་ཡ། ངས་དྲིན་ལན་བྱས་རེད་དང་། ད་སོ་སོ་ཕ། སོ་སོ་ཁས་བླངས་ད། ད་ཅིག་ཁ་འདོན་བྱེད་ཡ་རེད། གཞན་ད། སོ་ང་ཡག་པོ་བྱས་རེད་བ། ཐང་མ་བྱུང་ན་པ་ཡིག་བརྒྱ་ཡག་པོ་ཧ་གོ་སོང་ཨ། ངས་ཕ་གི་རྗེས་སུ་འཛིན་རྒྱུ་ལ་ཁྱོད་རང་གཡང་བ་མི་དགོས་ཡ། གཙོ་ཆེ་ཤོས་པའི་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་ལ་སོགས་པ་དེ་འདྲའི་འབོག་རོགས་བྱེད་མཁན་གྱི་དེ་འདྲའི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་པ་ཡག་པོ་ཞིག་དྲན་ནས། དེ་མ་བྱུང་བ་ཐམས་ཅད་ང་རང་གིས་བྱུང་མ་སོང་བསམ་པ་འདྲ་བོ། འོ་དེ་འདྲ་ཡིན་དུས་ག་དེ་ཚོ་པའི་མཐོལ་ཞིང་བཤགས་སོ་བསམ་པ་འདྲ་བོ་དེ་འདྲའི་པ་བསམ་བློ་བཏང་ནས་ད་གང་ལྟར་པའི་ངའི་གནས་སྐབས་དང་མཐར་ཐུག་གི་དོན་ཆེན་པོ་དེ་ངས་ག་དུས་ཡིན་ན་བློས་མི་གཏོང་བསམ་པའི་དེ་འདྲ་སེམས་བཞག་ཤོག་གལ་ཆེ་མ་རེད་ཡ། ཨ་ནི་ཡ། ཡ། འོ་འདི་ཡ། ཡ། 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 འདི་ཞེ་དྲག་བྱ་རེད་ཁྱེད་རང་སྤྲད་ན་ཨ་ནི་ག་འདྲ་བྱེད་རེད་ཡ། ཡ་ཡ་ཡ་ལགས་སོ་ལགས་སོ་ཡ། ཡ་ཡ་ཡ། ཡ་ཡ་འོ་འདི་ཡ། ད་འདི་སུ་ཡ། ད་འདི་ཤུ། ག་རེ་ཡིན་པ། ཡ་ཡ་ཡ། འོ་འདི། ཡ་ཡ་ཡ། འོ་འདི། ཡ། དཀོན་མཆོག་གསུམ་ལ། གསོལ་བ་སྙིང་ནས་ཐོབ། ཁྱིམ་གྱི་རི་སྨྱུག་བཅད་པར། དེ་ཙམ་གྱིས་སྐྱོ་ངོ་མ་གཏོང་། ད་ལྟ་བསྟན་པ་དང་འགྲོ་བའི་དོན་སུ་ཡིན་ཞེས་པའི་བསྟན་འཛིན་སྐྱེས་བུ་དུ་མ་ཡི་སྐུ་དང་ལྡན་པ་ཁྲི་རབས་དུ་མའི་ཟླ་བ་ཡར་གྱི་ངོ་དང་གོང་ནས་གོང་དུ་འཕེལ་ཞིང་། ཕྱོགས་བཅུའི་དགེ་འདུན་གྱི་དོན་ཐུགས་མཐུན་ཁྲིམས་དང་ལམ་ལ་བརྟེན་ཡུལ་ལུང་དུ་ནི་ཡིན་ཞེས་ཞུ་བ་ནི་བཀའ་བ་ཆུང་བ་ནི་མང་ཤེས་ཀྱི་འདིར་ར་གོང་མ་ཡིན་ལ་མ་ལ་བསྟན་པའི་བྱ་བ་རྒྱ་ཆེན་པོ་དེ་ནི་དབྱར་གྱི་མཚོ་ཆེན་དང་གོང་ནས་གོང་དུ་འཕེལ་ཞིང་། ཡང་མིའི་ཡུལ་ལུ་ཆུ་དང་བྱེ་བྲག་བོད་གངས་ཅན་ལྗོངས་འདི་ན་ཡང་མ་གྲུབ་ན་སེལ་ཏེ་ང་ཞུས་དུས། ཆེན་པོ་མ་ལུས་ཆེ་ན། ད་དེ་རིང་ཁྱེད་རང་ཚོ་བསྡད་ཡོང་མཁན་ཚང་མ་ཐམས་ཅད་བོད་སྤྱིར་ཐུབ་པའི་བསྟན་པ། སྒོས་སུ་དེ་ནི་འཇམ་མགོན་ཆོས་ཀྱི་རྒྱལ་པོ་རྟོགས་པ་ཆེན་པོའི་དེ་ནི་བསྟན་པ་བསྟན་འཛིན་དགེ་འདུན་གྱི་སྡེ་དང་བཅས་པ་ལ་ཆེས་ཆེར་དད་མོས་སྤྲོ་གསུམ་ཡོད་པའི་དེ་ནི་སྐྱེ་བོ་ཕོ་མོ་སྐྱ་སེར་སུ་འདྲ་ཞིག་ཡིན་དུ་གྱུར་ན་དེ་འདྲའི་ཤ་སྟག་ཡིན་པ་ནི་ད་གོ་མི་ཆགས་པ་འདྲ་བོ་དེ་འདྲ་རེད། ལྷག་པར་དུ་ཡང་དེ་ནི་ད་ལམ་དེ་འདྲ་གངས་ཅན་མཆོག་སྤྲུལ་རིན་པོ་ཆེ་དེ་ནི་རྗེས་སུ་ཞུགས་པའི་དེ་ནི་ད་ནུབ་ཕྱོགས་པའི་དེ་ནི་སྣོད་ལྡན་གྱི་དེ་ནི་འོ་ད་སྐྱེ་བོ་ཕོ་མོ་ཇི་སྙེད་ཅིག་འདི་ག་ཕེབས་ཡོད་པ་རེད། དེ་ཡིན་དུས་ག་དེ་ཚོ་ཚང་མ་ཐམས་ཅད་ད་ད་ལྟ་བར་དུ་ཡིན་པས་ཆོས་རང་བསམ་བྱས་བྱས་ཆོས་རང་བསམ་ནས་པས་རང་གི་དེ་ནི་པས་ཚེ་འདི་ནང་གི་དེ་ནི་པས་འཇིག་རྟེན་གྱི་བྱ་བ་དེ་ནི་པས་ཟང་ཟིང་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་ཕལ་ཆེར་བློས་འདྲ་བོ་བཏང་ནས་དེ་ནི་པས་དགེ་བའི་བཤེས་གཉེན་གྱི་རྗེས་སུ་ཞུགས་ནས་ཆོས་རང་བསམ་བྱས་བྱས་དེ་ནི་པས་ག་རེ་ཟེར་བ་ད་རྒྱ་གར་འཕགས་པའི་ཡུལ་ལ། དེ་ནས་རང་ཅག་གངས་ཅན་པ་ཚོ་དེ་ནས་ད་ཅིག་ལུགས་གཉིས་ཀྱི་དབུ་ཁྲིད་གོང་ས་རྒྱལ་བའི་དབང་པོ་རེད། གཞན་ཡང་དེ་ནས་དགེ་ལྡན་པའི་དེ་ནས་བསྟན་འཛིན་སྐྱེས་བུ་དམ་པ་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་དེ་ནས་ལྷག་པར་དུ་ཡང་དེ་ནས་ཆོས་སྡེ་ཆེན་པོ་དེ་ནས་རྣམ་པ་གསུམ་གྱིས་གཙོས་པའི་དགེ་འདུན་གྱི་སྡེ་ཇི་སྙེད་ཅིག་ཡོད་པ་དེ་འདྲའི་གི་དེ་ནས་བླ་མ་དང་དེ་ནས་གནས་དང་། དེ་འདྲའི་གི་དེ་ནི་ཁྱད་པར་ཅན་དུ་དེ་ནི་གཞན་ཞག་དེ་ནི་གསུང་ཐོས་པ་དང་། དེ་འདྲའི་གི་དེ་ནི་སྐལ་བ་བཟང་པོའི་གོ་སྐབས་བཟང་པོ་ཞིག་ཐོབ་ན་བསམ་ནས་དེ་ནི་ཁྱེད་རང་འདུག་སེ་ཕེབས་པ་ཡིན་ད། འོ་དེ་བས་ཞེ་དྲག་གི་དགའ་པོ་བྱུང་། ངས་ལེགས་སོ་ཡོད། དེ་འདྲ་ཡིན་ད་ད་དུང་ཡིན་ནའི་བས་ག་རེ་ཟེར་བ་རེད་པས། རབ་བྱུང་ན་ཆོས་ཟེར་གྱིན་ད་བས་འདི་ནང་གི་བྱ་བ་དེ་ཚོ་བློས་བཏང་ནས་བས་ཆོས་རྣམ་པར་དག་པ་བྱེད་དགོས་རེད་དེ། ད་ཡིན་ན་ཡང་དེ་འདྲའི་བས་ཆ་ཚང་བ་ཅིག་མ་བྱུང་དུ་གྱུར་ན་ཡང་། ཆོས་དང་འཇིག་རྟེན་གཉིས་པོ་དེ་བས་གལ་ཆེ་ཆུང་ཅིག་བསྟན་ནས་ནི་བས། ཆོས་འདི་རང་གལ་ཆེ། ཆོས་འདི་གལ་ཆེ་བྱེད་རྒྱུ་བྱུང་ན་ཚེ་འདི་ཐུང་ཐུང་འདི་རེད། སྐྱེ་བ་ཕྱི་མ་ཟེར་མཁན་འདི་ཡུན་རིང་ལ་ཤུགས་དྲག་པ་དེ་ནི་བས་མི་བཟད་པའི་དེ་ནི་བས་ངལ་དུབ་ཅིག་མྱོང་དགོས་ཡིན་དུས་ག་ལ། དེ་དུས་དེ་ནི་བས་ངལ་དུབ་སྡུག་པ་ཅན་དེ་འདྲ་མྱོང་མི་དགོས་པ་ཅིག་ད་རེས་ཕྲན་བུ་ཞིག་མྱོང་དགོས་བྱུང་དུ་གྱུར་ནས་མི་བཟོད་ཡ་གང་ཡང་མི་འདུག་བསམ་པ་རེད། དེ་འདྲ་ཡིན་དུས་ག་ལ་འདི་གལ་ཏེ་ཆོས་རང་ཆད་འདུག་བསམ་པ་རེད། ད་ཕན་ན་ཆོས་རང་གིས་ཕན་གྱི་འདུག་བསམ་པ་རེད། དེ་འདྲ་ཡིན་དུས་ག་ལ་འོ་དེ་ཚོ་སེམས་ནས་བཞག་ནས། གལ་ཆེ་ཤོས་དེ་ནི་བས་བླ་མ་མཇལ་ཡས་རེད། དགེ་འདུན་གྱི་སྡེ་ལ་ཕྱག་མཆོད་བསྙེན་བཀུར་བྱེད་ཡས་རེད། གསོལ་བ་སྨོན་ལམ་འདེབས་ཡས་རེད། ཕྱག་འཚལ་སྐོར་སྦྱོང་བྱེད་ཡས་རེད། འདི་ཚོ་བས་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་པ་ཡིན་ན་བསམ་བློ་ཡག་པོ་ཅིག་བཏང་ནས་ཀུན་སློང་ཡག་པོ་ཅིག་བཅོས་ནས་ཆོས་རྣམ་པར་དག་པ་ཞིག་ལ་འགྲོ་གི་འདུག་བ་མི་འདུག་བསམ་པ་རེད། དེ་འདྲ་ཨ་ནི་སོ་སོས་ཅིག་ཁ་བདེ་ཞལ་བདེ་འགྲོ་དེ་འདྲ་ཕུལ་གི་ཡོད་ན་ཡང་ཁོ་དངོས་གནས་དྲང་གནས་བས་འབྲེལ་ཚད་དོན་དང་ལྡན་པ་ཞིག་ཡོང་གི་འདུག་བ་མི་འདུག་དེ་འདྲའི་བསམ་བློ་ཡག་པོ་ཞིག་བཏང་སོ་སོས་བསམ་བློ་གཏོང་གི་མི་འདུག་ན་བླ་མ་དགེ་བའི་བཤེས་གཉེན་འདྲ་མེད་ཡོད་པ་ཡིན་ཙང་དེ་ཚོ་བས་ཞག་དང་ཞོར་བས། པར་ཡིན་ན་བས་བསྡད་ཀྱི་ཡིན་ན་རེད། འགྲོ་གི་ཡིན་ན་རེད། ལམ་དུ་ཞུགས་ཀྱི་ཡིན་ན་རེད། ག་འདྲ་ཡིན་དུ་བྱུང་ན་ད་བཀའ་འདྲི་ཞུ་ཡས་ཤིག་གི་ཆེད་དུ་ཁྱེད་རང་བས་གོ་རྟོགས་དེ་ནི་བས་ཆོས་བཤད་དེ་འདྲ་ཡིན་དུས་ག་ལ་ཨོ་དེ་ཚོ་ག་ལ་ཞུས་ནས་གང་ལྟར་བས་ག་རེ་བྱས་པ་དེ་ཚོ་བས་ཆོས་དང་མཐུན་པ་ཞིག་བྱས་ནས་ཁྱེད་རང་ད་དུང་ཡིན་ན་བས་མ་འགྱུར་བ་བརྟན་པོ་ཅིག་གི་ཐོག་ནས་བས་ཐུགས་རེ་བཞག་གལ་ཆེན་པོ་རེད། ཨོ་དེ་འདྲ་ཞིག་སེམས་ལ་བཞག་དེ་འདྲ་ཡིན་དུས་ག་དེ་བས་ཆོས་ཟེར་བ་དེ་ག་རེ་ཟེར་བ་བྱས་ཏེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཅིག་རེད། དེ་ནི་རང་ལ་ཟིན་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མཚན་བཟང་པོ་37་དང་དཔེ་བྱད་བཟང་པོ་80འི་རྒྱན་གྱིས་སྤྲས་པའི་དེ་ནི་བས་ལྟ་བས་ཆོག་མི་ཤེས་པའི་སྐུ་ཅིག་དེ་ནི་བས་རང་ལ་མཇལ་བའི་སྐལ་བ་མེད་པ་ཡིན་ཙང་དེས་གསུངས་པའི་ཆོས་འདི་དེ་ནི་བས་འཕགས་བོད་ཀྱི་དེ་ནི་བས་པཎ་གྲུབ་རྣམས་ཀྱིས་དེ་ནི་བས་བསྒྱུར། དེ་ནི་བས་འོ། དེ་ནས་བས་རང་གི་དྲིན་ཅན་རྩ་བའི་བླ་མའི་བར་དུ་གདམས་ངག་གི་རྒྱུན་མ་ཆད་པའི་བྱིན་རླབས་ཀྱི་ངད་མ་ཡལ་བ་ཞིག་དེ་ནི་བས་དུང་དུ་བྱུང་བྱས་དེ་འདྲ་ཡོད། དེ་འདྲ་ཡིན་དུས་ག་ལ་འོ་དེ་ཚོ་བས། ད་རང་གི་རྩ་བའི་བླ་མ་དེ་ད་སྟོན་པ་སངས་རྒྱས་ཡང་ཡིན་བསམ་པ་རེད། རྒྱལ་བ་རྡོ་རྗེ་འཆང་ཡང་ཡིན་བསམ་པ་རེད། རྒྱུད་སྡེ་བཞིའི་ཡི་དམ་ཐམས་ཅད་ཡིན་བསམ་པ་རེད། ཆོས་སྐྱོང་སྲུང་མ་ཐམས་ཅད་ཡིན་བསམ་པ་རེད། མདོར་ན་ནི་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་བཀའ་བློན། ཆོས་སྐྱོང་དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དུ་ཕྱི་མའི་མཐའ་ཡང་ཐུགས་རྗེའི་ཕྱག་རྒྱས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྐྱོབ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུང་ཟེར། ཚིག་འདི་ཚིག་ཕྲེང་དེ་དང་མཐུན་པ་ཅིག་བསམ་བློ་བཏང་ནས་ཡག་པོ་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད་མ་གཏོགས་ཡང་ཁ་ནས་འདོན་ཡས་དེ་དེ་ཅིག་འདོན་བསམ་བློ་དེ་གཞན་དག་བཏང་བཞག་ན་ཨ་སྐྱག་རྫུན་རེད་བ། ཨ་སྐྱབས་ཡུལ་མགོ་སྐོར་འགྲོ་གི། སྐྱབས་ཡུལ་མགོ་སྐོར་ན་ཨ་ནི་ཉེན་ཁ་ཆེན་པོ་ཚབས་ཆེན་པོ། འོ་དེ་འདྲའི་བསམ་བློ་བཏང་ནས་མང་པོ་བསམ་བློ་བཏང་དགོས་མ་རེད། ཚིག་ད་ག་རང་རང་ཅིག་པ་ལྷོད་ལྷོད་བྱས་ནས་བསམ་བློ་ཞིག་བཏང་ནས་འོ་དེ་འདྲ་ཡིན་འདུག་ག་ད་ཐུག་ས་ད་ག་རང་ལ་ཐུག་བསྡད་ཞིག་ད་ག་རེ་བྱས་ན་འདི་ལས་ལྷག་པ་ཅིག་མི་འདུག་བསམ་པ་རེད། ཡ་ཡ། ཡ་ཡ་འོ་ནི་ཡ་ཡ། དོན་མཆོག། བཀའ་དྲིན་ཆེན་པོ་ཁྱོད་ནི་རིགས་གསུམ་སྟེ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གི་པདྨོའི་མདུན་བྱོན་ལ། བཀའ་དྲིན་ཆེན་པོ་ཁྱོད་ནི་རིགས་གསུམ་སྟེ། བྱང་ཆུབ་སྙིང་པོ་བར་དུ་སྟོན་པར་ཞུ། ཚེ་རབས་ཀུན་ཏུ་སྐྱེ་བ་ཕྱི་མ་དང་། དལ་འབྱོར་བཤེས་གཉེན་དངོས་གྲུབ་སྩལ་དུ་གསོལ། རྒྱལ་བའི་ངང་པའི་ལམ་བཟང་འདི་ཉིད་ལ། བདག་གིས་བསམ་ཡང་ལེགས་པར་ལམ་གྱུར་ཅིག། ཨོ་ཡ། ད་གལ་ཆེ་ཤོས། བསྟན་པ་གི་ཁུར་གནང་དགོས། བསྟན་པའི་ཁུར་གནང་དགོས་རེད་བ། ང་སོ། ད་འགྲིག་རེད། ཡ་ཡ་ད་དེ་ཁུར་མ་རེད། བསྟན་པའི་ཁུར་དང་རེད་བ། སྤྱིར་དེ་ནི། རྒྱལ་བའི་བསྟན་པ། ལྷག་པར་དུ་ཡང་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་བསྟན་པ། ལྷག་པར། Has, yeah, severe illnesses and, yeah, mental illnesses, of course, should come forward and receive the Chagdud blessing. སྤྱིར་བཏང་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལེན་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད་དེ། ཡིན་ན་ཡང་གོ། དེ་བ་དཔེ་ལ་བཞག་པ་རེད། དེ་འདྲ་མ་ཡིན་པ། ཐུན་མོང་མ་ཡིན་པ་རེད་ཅིག་སྐབས་འགའ་རེ་བ་དེ་རྩེ་མ་སྐྱིད་པ་རེད་དེ་འདྲ། ཨ་ནི་ཡང་ཅིག་བཏང་འདོན་བར་འདོན་འོག་འདོན་ལ་སོགས་པའི་དེ་འདྲའི་གི་དེ་ཡང་ཅིག་གནོད་པ་རེད་དེ་འདྲའི། གློ་བུར་གློ་བུར་ཡོང་ཡ་རེ་ཅིག་ཡོད་དེ་འདྲས་དང་། དེ་འདྲའི་རིགས་དེ་མི་ས་རུ་རེ་ཟུང་ཡོད་ན་ཡོང་བ་མ་གཏོགས་གཞན་ཡང་དེ་ལུས་ཀྱི་སྤྱི་གཙུག་ན་སྐར་མདའ་རྒྱས་པ་ལས་ཆོས་རྣམས་ཕ་ཚོ་ཐམས་ཅད་ཁྱབ་པར་སྤྲུལ་པའི་དབང་པོའི་སྒོ་དང་ཐོབ་པའི་གོ་སྐབས་ཐོབ་ནས་འདི་འདྲའི་བྱུང་ཡང་དག་པར་གྱུར་ཀྱང་། ཨ་ལེ། རིན་པོ་ཆེ་སྐུ་རྐྱང་ཞིག་བཤད། རྐྱང་ཁ་ཞིག་ཨོཾ་ཧྲཱིཿ་ཧྲཱིཿ་བཛྲ་ཏཱ་ར་ཧཱུྃ་ བདག་དབང་པོ་མ་སྐྱེས་པ་དེ་ནི་བྱམས་པ་གཤིན་རྗེ་གཤེད་དུ་འགྲོ་བ་དང་འདི་ལ་སུས་ཀྱང་ནུས་པ་མེད་པ་དང་བྱམས་པ་དེ་ནི་འགྲོ་བ་དང་འདི་ལ་སུས་ཀྱང་ནུས་པ་མེད་པ་དང་བྱམས་པ་དེ་ནི་མེད་པ་དང་བྱམས་པ་དེ་ནི་གཤིན་རྗེ་འགྲོ་བ་འདི་ལ་སུས་ཀྱང་ནུས་པ་མེད་པ་དང་བྱམས་པ་དེ་ནི་བེ་ཙ་རབ་ཀྱི་ར་རྒྱ་ཐང་ལ་ཧང་བ་ལོང་མ་ཞིག་ན་ཕ་ཚ་ལ་ཡ་ཏེ་ཀྱི་ནི་འདི་ལ་བསམ་པ་ཡིན་འགྲོ་ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག་ཡ། ད་འགྲིག་སོང་ཨ། Joys that we have met and that you should therefore remember that at such a time, at such a place, we have received such teachings and therefore kind of we have recognized each other, and in this way, there's also that, yeah, therefore you should rely upon Dorje Shugden spiritually rather than on materially. And so with this kind of reliance, if you keep emphasizing on your Dharma practice, it would be very good. And so also rejoice at what has happened at such a place and such a time. ད་བླ་མ་ལ་བཀའ་དྲིན་ཆེ་ཞིག་མེད་པ་ཡིན་ཙང་བླ་མའི་སྐུ་གསུང་ཐུགས་ཀྱི་པ་ཡུན་རིང་དུ། ཐུབ་བསྟན་ཡུན་རིང་གནས་པ་དང་། ཀུན་ཤེས་ཟས་བཅུད་དཔལ་འཛིན་པ་ཡི། དཔལ་མཉམ་མེད་རི་བོ་དགེ་ལྡན་པ། ཕྱོགས་ཀུན་ཏུ་དར་ཞིང་རྒྱས་པའི། ང་ཡི་བླ་མ་བློ་བཟང་གྲགས་པ་དེ། དགའ་ལྡན་གནས་སམ་བདེ་བ་ཅན་ལ་སོགས། དག་པའི་ཞིང་མཆོག་གང་དུ་སྐྱེས་ཀྱང་། བདག་སོགས་འཁོར་གྱི་ཐོག་མར་སྐྱེ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། བླ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན།